དུས་རབས་21པ་བརྡ་འཕྲིན་གྱི་དུས་རབས་འདི་ལ་དྲ་བ་ནི་ཆེས་དར་ཁྱབ་ཆེ་བ་དང་སྟབས་བདེ་རང་བཞིན། དངུལ་དང་དུས་ཚོད་གྲོན་ཆུང་ཐུབ་པ། པར་རིས་དང་གནས་ཚུལ་སྐད་ཅིག་ཉིད་དུ་འཛམ་གླིང་ཤར་ནུབ་ཏུ་སྐྱེལ་ཐུབ་པ། གནམ་གྲུ་དང་མེ་འཁོར་རླངས་འཁོར་སོགས་ཀྱི་འཛིན་བྱང་སོགས་དང་ཡང་ན་ལས་ཀ་འཚོལ་བཞིན་པ། ཅ་དངོས་ཉོ་སྒྲུབ་ལ་སོགས་པ་དྲ་ཐོག་ཏུ་རང་ཁྱིམ་ནས་ཁྱབ་བསྒྲགས་དང་མངགས་ཉོ་ཐུབ་པ་སོགས་ཁྱད་ཆོས་དུ་མ་ལྡན་པ་ཞིག་ཡོད། དེར་བརྟེན་རྒྱལ་སྤྱིའི་གཞུང་དང་ཚོགས་པ་སྒེར་སོགས་ཀྱིས་དྲ་རྒྱ་ཡི་བརྒྱུད་ལམ་ནས་ལས་དོན་མང་དག་ཞིག་སྒྲུབ་ཐུབ་ཀྱི་ཡོད་པ་རེད་ལ། ཐ་ན་གཉེན་སྒྲིག་གི་དྲ་རྒྱ་ཡང་མང་པོ་ཞིག་ཡོད་པ་རེད། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་རྩོམ་པ་པོ་དང་ཆང་ས་དྲ་རྒྱ་ཡི་རྩོམ་སྒྲིག་པ་ཨ་རིག་འགྱུར་མེད་ལགས་དང་མཉམ། ཁོང་གིས་གཙོ་གཉེར་བྱས་པའི་གི་ཆང་ས་དྲ་རྒྱ་ཡི་དགོས་དམིགས་དང་བོད་མིའི་སྤྱི་ཚོགས་ནང་ལ་དོ་སྣང་ཇི་ཙམ་སླེབས་མིན་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་དང་པོ་འདི་ང་ཚོའི་བོད་པའི་སྤྱི་ཚོགས་འདི་ཕལ་ཆེར་ད་རྙིང་ཞེན་ཅིག་གི་སྤྱི་ཚོགས་ཅིག་རེད་ཟེར་ན་མ་འགྲིག་པ་ཡོད་རྒྱུ་མ་རེད། ཆང་ས་ཟེར་དུས་མིའི་མི་ཚེ་ནང་ལོགས་ལ་ད་ཅིག་གནད་འགག་ཆེ་ཤོས་ཅིག་དང་། ད་ཆང་ས་དེ་ཚོ་མང་ཆེ་བ་ཅིག་ཕ་མའི་གི་བཀོད་སྒྲིག་གི་དེ་འདྲའི་གི་ནང་ལ་ལམ་སྲོལ་དེ་འདྲའི་འགྲོ་བསྡད་ཡ་ཅིག་ཡོད་རེད། ཁྱེད་ཀྱིས་ཆང་ས་གི་དྲ་རྒྱ་དེ་འདྲ་ཅིག་གཉེར་ཡ་དང་ཐོག་མར་སྒོ་འབྱེད་བྱེད་ཡ་གི་བློ་སྐྱེད་དེ་ག་འདྲ་སེ་སླེབས་རེད། དེ་སྔོན་ལ་ཅིག་གསུང་རོགས་བྱེད་དང་། ལགས་སོ། ད་ཐོག་དང་པོ་ང་ད་ལྟ་འདི་བོད་ཀྱི་དུས་བབ་ནང་ལ་ལས་ཀ་བྱས། ཨ་ནི་2011ལ་ང་དུས་བབ་ནང་ནས་མར་ཐོན་པ་རེད། ད་མར་ཐོན་ནས་སྐབས་སུ་རང་གང་ལ་ལས་ཀ་མེད་ནས་བསྡད་པའི་སྐབས་ཐོག་དེ་ལ། ཨ་ནི་གཅིག་ནི་ད་སོ་སོ་ནམ་རྒྱུན་བོད་ཡིག་ལ་ཏོག་ཙམ་དོ་སྣང་ཡོད་རྒྱུ་དེ་འདྲ་ཅིག་རེད། ཨ་ནི་གཅིག་བོད་ཡིག་སྒང་ལ་བསམ་བློ་ཅིག་བཏང་། ཡང་གཉིས་ཆ་ནས་སྐབས་དེ་དུས་ངས་ཅིག་དྲ་ཚིགས་མང་པོ་ཅིག་སྔོག་ཡོང་དུས། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་སྒང་ལ་ཡང་ཅིག་མ་འདང་བ་གི་དེ་འདྲ་ཕྱོགས་མང་པོ་ཅིག་མཐོང་ཡོང་དུས། ཨ་ནི་ཅིག་བོད་ཀྱི་ཨ་ནི་སྐད་ཡིག་འདིའི་སྒང་ལ་ཨ་ནི་ཅིག་ཆང་ས་དྲ་ཚིགས་ལ་ནི་འདི་འདྲའི་དྲ་ཚིགས་ཅིག་གསར་གཏོད་ཅིག་ཐུབ་པ་ཡིན་པ་ན། གཅིག་ནི་ད་ལྟ་ང་ཚོའི་སྐད་ཡིག་ལ་ཨ་ནི་ཕན་ཅིག་ཐོགས་ཀྱི་རེད། སྐད་ཡིག་ཁོ་ཅིག་ཀློག་མཁན་ཚང་མ་ད་ཅིག་ནམ་རྒྱུན་ཆབ་སྲིད་དང་ཆོས་ལུགས་དང་དེ་འདྲ་ལ་དགའ་མཁན་མ་རེད། ད་ཀློག་མཁན་ནང་ལ་ཡང་ཁོ་ཀློག་མཁན་ལ་སོ་སོའི་དགའ་མོས་ལ་དཔག་པའི་ཡང་འདྲ་མི་འདྲ་ཡོད་རེད། དེ་གཅིག་ནི་སྐད་ཡིག་ལ་ཕན་ཅིག་ཐོགས་ཀྱི་རེད། གཉིས་ཆ་ནས་ང་ཚོའི་ད་ལྟ་གི་བོད་ཕྱི་ལོགས་ཀྱི་གནས་སྟངས་དེ་ལ་མཚོན་པ་ཡིན་ན། ཨ་ནི་ཅིག་བོད་པ་ཧ་ཅང་ཉུང་ཉུང་རེད། དེ་ཉུང་ཉུང་དེ་ལྷག་པར་དུ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཁ་འཐོར་ནས་བསྡད་བསྡད་ཡོད་རེད་བ། འོ་དེ་གཅིག་ནས་ཨ་ནི་ཅིག་བོད་པ་གཅིག་དང་གཉིས་ཅིག་ཚུར་ཨ་ནི་ཅིག་ཕན་ཚུན་ནང་ཁུལ་ལ་ཅིག་གཉེན་སྒྲིག་གི་ཟམ་པ་དུ་མ་སོང་ན་ཅིག་བཟོ་ཐུབ་པ་ཡིན་ན། ང་ཚོ་ལ་ཨ་ནི་ཅིག་སོ་སོའི་མ་འོངས་པའི་ཅིག་མི་རབས་དེ་ཅིག་མི་རིགས་གཙང་མ་ཅིག་དང་ཁེ་གཙང་ཅིག་ཡོང་ཡ་ལ་ཕན་ཐོགས་ཀྱི་རེད་བསམ་ནས། ཨ་ནི་འདི་འདྲའི་བསམ་བློ་གཉིས་ཀྱི་སྒང་ནས་ཨ་ནི་དང་པོ་ངས་དྲ་ཚིགས་དེ་བཟོ་ཡ་བསམ་བློ་འཁོར་རེད། ལགས་སོ། ད་ད་ལྟ་དྲ་རྒྱ་དེ་འདྲ་ཅིག་སྒོ་ཕྱེ་བ་ཙམ་གྱིས་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། ད་ཅིག་ཁོ་ཚགས་ཚུད་པོ་དང་དེ་ལམ་ལྷོང་དང་ཨ་ནི་འབྲས་བུ་ཐོན་ཐུབ་ཡ་གི་དེ་འདྲ་ཅིག་དགོས་ཀྱི་ཡོད་ཀྱི་རེད། དེ་འདྲ་བྱས་ཡོང་དུས་ཁྱེད་ཀྱི་དྲ་རྒྱ་དེ་ངས་ཀྱི་ཁ་སང་རང་ཅིག་ལྟ་རྒྱུ་བྱུང་། དེ་ནང་ཅིག་ཡང་ཅིག་བརྗོད་གཞི་དེ་འདྲའི་སྙིང་རྗེ་པོ་དེ་འདྲ་འདུག་སྔོན་ལ་བརྗོད་གཞི་ག་རེ་ག་རེ་ཡོད་རེད། དྲ་ཚིགས་འདི་ནང་ལོགས་ལ་སླེབས་པ་ཡི་རྗེས་ལ་ཨ་ནི་ག་རེ་གཙོ་བོ་ག་རེ་ག་རེ་ཡོད་རེད་ཅེས་གསུངས་དང་། རེད། ད་དང་པོ་ང་ཚོའི་དྲ་ཚིགས་གསར་བཟོས་ཡོང་དུས་རྩ་བའི་ཆ་ནས་ང་ཚོས་ད་ལྟ་བར་དུ་བཟོ་བཅོས་ཆེན་པོ་ཅིག་གི་ཐེངས་མ་བཞི་བརྒྱབ་ཚར་རེད། ད་ཕལ་ཆེར་ལོ་རེ་ལ་བཟོ་བཅོས་ཆེན་པོ་རེ་རེ་བརྒྱབ་ཤག་རེད་ལབ་ན་མ་འགྲིག་ཡ་ཡོད་མ་རེད། ད་ང་ཚོས་དང་པོ་ཅིག་སོ་སོ་ཡིན་ནའི་ཉམས་མྱོང་ཞེ་པོ་མེད་པ་བྱས། ཨ་ནི་ལྷག་པར་དུ་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་དྲ་ཚིགས་གཞན་པ་དེ་འདྲ་ཅིག་དཔེ་མཚོན་དུ་མ་སོང་ན་ལྟ་ས་མེད་པ་བྱས། དེ་ནས་སོ་སོ་དེའི་སྒང་ལ་ཆེད་ལས་སློབ་སྦྱོང་ཐོན་ཤག་དེ་འདྲ་རྩ་བ་ཉིད་ནས་མ་རེད། ད་སོ་སོ་ཅིག་དགའ་སྣང་ཅིག་དང་ཨ་ནི་ཅིག་འགན་འཁྲི་ཅིག་གི་སྒང་ནས་སོ་སོས་ད་ལྟ་བར་དུ་ད་ཅིག་ལས་ཀ་འདྲ་བོ་བྱས་ནས་ཡོང་བ་རེད་བ། འོ་དེ་ཅིག་དུས་ཉམས་མྱོང་མ་འདང་དུས་ཨ་ནི་དང་པོ་དུ་བ་ལ་ནང་ལ་ཅིག་རྩོམ་སྒྲིག་གི་རིགས་དེ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་ཅིག་ལབ་ན་ད་ཅིག་གཙོ་བོ་ད་ངས་ད་གིན་སྒང་ནས་ཞུ་རྒྱུ་དེ་རེད། སྐད་ཡིག་ལ་དམིགས་འབེན་ཆེན་པོ་ཅིག་བཟུང་འདུག་རྩོམ་སྒྲིག་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་ག་ལེ་ག་ལེ་ཨ་ནི་རྩོམ་སྒྲིག་དེ་མར་དེ་ཉུང་རུ་བཏང་། ཨ་ནི་དམིགས་བསལ་ལེ་ཚན་མང་པོ་ཅིག་ཡར་བཅུག་ཡོད་རེད། ད་དཔེ་བཞག་ན་གཉེན་སྒྲིག་གི་སྐོར་ཟེར་ཡ་འདྲ་བོ་དང་། གཉེན་སྒྲིག་ནང་ལོགས་སྡེ་ཚན་གཅིག་པུའི་ནང་ལོགས་ལ་ཡང་ཨ་ནི་བཟའ་ཚང་གཉེན་སྒྲིག་རང་བྱས། ཨ་ནི་བཟའ་ཚང་གི་ཡང་ཅིག་རྙོག་གླེང་བྱུང་བ་ཡིན་ན་ཨ་ནི་དེ་ལ་ལམ་སྟོན་ཞུ་ས་ཡོད་རྒྱུ་དེ་འདྲ་བྱས། ཨ་ནི་བཟའ་ཚང་ཁ་ཁ་འགྲོ་གི་ཡོད་པ་ཡིན་ན་བཟའ་ཚང་ཁ་ཁ་འགྲོ་ཡ་གི་རྒྱུ་མཚན་དེ་རྩད་གཅོད་བྱས་དེ་འདྲ་འདྲ་བོ་བྱས། ཨ་ནི་ཅིག་འཕྲོད་བསྟེན་ཡིན་ན་རེད། ད་བུད་མེད་ཀྱི་འཕྲོད་བསྟེན་ཤུགས་ཆེན་པོ་ཡོད་རེད། ཨ་ནི་སྤུ་གུ་གི་བདེ་ཐང་ཤུགས་ཆེན་པོ་ཡོད་རེད། ད་ངོ་མ་འདྲ་བོ་ཡིན་ན་ང་ཚོ་དེའི་ནང་ལ་རྩེད་རིགས་ཀྱི་ལེ་ཚན་ཅིག་བཞག་ཡོད་རེད། རྩེད་རིགས་ཀྱི་ལེ་ཚན་དེ་བཞག་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཅིག་རྩེད་རིགས་ཀྱི་སྒང་ལ་དྲ་ཚིགས་ཡོད་པ་དང་དེ་འདྲ་མི་འདུག་ཡིན་ནའི་གཞོན་སྐྱེས་མང་པོ་ཅིག་རྩེད་རིགས་ལ་ཧ་ཅང་དགའ་བོ་འདུག་དེ་ལྟ་ང་ངོ་མ་སྦེ་ལ་ཀོ་བི་དེ་བ་ལས་ཀ་བྱས་བསྡད་དུས་ཨ་ནི་ཅིག་སྐུ་ཞབས་ཆུང་ཆུང་དེ་ཚོ་ཡོང་ནས་ཚགས་པར་དང་དེ་འདྲའི་སྒང་ནས་ཅིག་རྩེད་མོ་རྩེ་མཁན་གྱི་མི་དེ་ཚོའི་པར་དང་དེ་འདྲ་མཐོང་དུས་དེ་ལྐོག་འགྲོ་ནས་དེ་ཅིག་ཡོང་དུས་ཨ་ནི་ཅིག་རྩེད་རིགས་ལེ་ཚན་བཞག་ལ་སོགས་པ་ངོ་མ་ལེ་ཚན་མང་པོ་ཅིག་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་འགྱུར་བ་མང་པོ་ཅིག་དེ་ནི་ད་དེང་སང་ལེ་ཚན་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། ད་ད་ལྟ་དེ་ཁྱེད་ཀྱི་ཆང་ས་དྲ་རྒྱ་དེ་གི་དམིགས་བསལ་ཁྱད་ཆོས་འདྲ་བོ་དེ་སྤྱིར་བཏང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་མང་ཆེ་བ་ཅིག་ཆོས་ཕྱོགས་དང་ཆབ་སྲིད། སྲིད་དང་ཨ་ནི་ཚོང་ལས་དང་དེ་འདྲའི་གི་ད་ཅིག་ཚོགས་པ་ཁག་གི་སོ་སོ་གི་ད་ལྟ་གནས་ཚུལ་བརྒྱུད་སྤེལ་བྱས་དེ་འདྲའི་སྐོར་རེད་འདོད། ཁྱེད་ཀྱི་ད་ཅིག་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རང་ཆང་ས་གི་ཐོག་ལ་རང་ད་ཅིག་དམིགས་སུ་བཀར་ནས་དེ་འདྲ་ཅིག་རེད་འདོད། ཁྱེད་ཀྱི་ད་ལྟ་ཅིག་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་ལྟ་རྒྱུ་ཡོད་ཀྱི་མ་རེད་དེ། ཡིན་ནའི་རྒྱ་གར་རེད། ཨ་མི་རི་ཀ་རེད། དེ་ཚོ་ནང་ལོགས་ལ་ཅིག་ཆང་ས་གི་དྲ་ཚིགས་དེ་ཚོ་དཔེ་མང་པོ་ཡོད་པ་མ་ཟད། དེ་ཚོ་དཔེ་མི་སྲིད་ཀྱི་རྒྱུགས་ཆེ་པོ་དང་ཁོང་ཚོ་གི་ཐོ་འགོད་བྱེད་མཁན་དེ་ཚོ་ལ་པེ་ཤག་ལེན་བྱས་ནས་དེ་འདྲའི་གི་ཚགས་ཚུད་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱེད་ཀྱི་ཆང་ས་དྲ་རྒྱ་ཐོག་ལ་དོ་སྣང་དེ་ག་འདྲ་ཡོང་གི་འདུག་ད་ངོ་མ་དང་པོ་དང་བསྡུར་བ་ཡིན་ན་ད་ལྟ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་དེང་སང་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ད་མི་མང་པོ་ཅིག་གིས་ཆང་ས་དྲ་ཚིགས་ལབ་དུས་གོ་བསྡད་ཀྱི་ཡོད་རེད། ཨ་ནི་ཆང་ས་དུས་དེབ་ལབ་དུས་གོ་བསྡད་ཀྱི་ཡོད་རེད། ཨ་ནི་དང་པོ་དུ་བ་ངས་ད་ལྟ་རྒྱ་གར་གྱི་ད་ལྟ་འདི་Shaadi.com་ལ་དེ་ལ་འགྲོ་ནས་ད་དེ་ལ་དཔེ་མཚོན་འདྲ་བོ་མང་པོ་ཅིག་བྱས། ཨ་ནི་དེ་ཚོ་དང་འདྲ་བོ་འདྲ་བོ་འགྲོ་ཐུབ་ཡག་གི་བསམ་བློ་མང་པོ་ཅིག་བཏང་ཡིན། ཡིན་ནའི་གཅིག་ནི་ང་ཚོ་ད་ཅིག་ང་རང་འདྲ་བོ་ཡིན་ན་ཅིག་བོད་ཡིག་གི་རྩོམ་སྒྲིག་པ་ཅིག་དེབ་རྐྱང་འདྲ་བོ་ཅིག་རེད། ཨ་ནི་དྲ་ཚིགས་རང་སྒང་ལ་སོ་སོའི་ལས་ཀ་ཅིག་བྱེད་ཀྱི་ཡོད་མ་རེད། གཉིས་ཀྱི་ཆ་ནས་ད་ལྟ་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་ཡང་དྲ་ཚིགས་སྒང་ལ་དཔེ་ཆེད་ལས་སློབ་སྦྱོང་ཐོན་བཞག་རྒྱུ། ཡང་མིན་ན་སོ་སོའི་ནམ་རྒྱུན་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ་དྲ་ཚིགས་འདྲ་མི་འདྲ་བཟོ་ཤེས་མཁན་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་ཁོང་ཚོ་ལ་ཡང་ཅིག་བོད་ཡིག་གི་མ་འདང་བའི་དཀའ་ངལ་དེ་འཕྲད་ཡོང་དུས་ད་ག་རེ་བྱེད་ཐུབ་ཀྱི་མི་འདུག་ལབ་ན། བོད་ཡིག་གི་ནུས་ཚད་དེ་སྲིད་ཡོད་ནའི་ཡང་ཅིག་དྲ་ཚིགས་དེ་སོ་སོ་ཡང་བསམ་རྒྱུ་ནང་བཞིན་མ་ཡོང་། ཡང་དྲ་ཚིགས་བཟོ་ཐུབ་མཁན་དེ་ཚོ་སོ་སོ་བོད་ཡིག་གི་མ་འདང་དེ་འདྲ་བྱེད་དུས་ད་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་ཡོད། དྲ་ཚིགས་འདི་སྤྱིར་བཏང་ཆུང་ས་ནས་བལྟས་པ་ན་མི་སྒེར་པ་གཅིག་གིས་བྱེད་ཐུབ་ཀྱི་རེད། ཚོགས་པ་གཅིག་གིས་བྱེད་ཐུབ་ཀྱི་རེད། ཆེ་ས་ནས་བལྟས་པ་ན་ཧང་སང་ཡག་གི་ཚོང་ཆེན་པོ་ཅིག་རེད་འདུག་དཔེར་ན་རྒྱ་ནག་གི་ཨ་ལི་བཱ་བཱ་ལ་སོགས་པ་དང་ཨ་མི་རི་ཀ་ནང་ལོགས་ལ་Amazon.com་ལ་སོགས་པ་དེ་ཚོ་ཐོག་ལ་ད་དཔེ་དེ་ཚོང་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་ར། དེ་བྱེད་དུས་མི་གཅིག་གིས་ད་ཅིག་གནས་ཀྱི་ཡོད་མ་རེད། ཁྱེད་ལྟ་བུ་ཆ་བཞག་པ་ན་ད་ལྟ་དེ་ཆང་ས་དྲ་ཚིགས་དེ་ཁྱེད་གཅིག་པུ་གིས་གནས། ཁྱེད་གཅིག་པུ་གིས་རྩོམ་སྒྲིག་བྱེད་ཀྱི་མི་གཞན་པ་ཡོད་རེད་ཡོད་མ་རེད། ཡོད་རེད། ང་ཚོ་རྩོམ་སྒྲིག་ཚོགས་ཆུང་ད་ངོ་མ་ཡིན་ན་ཨ་རི་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། ཧོ་ལན་ཌི་ལ་ཡོད་རེད། ཨ་ནི་རྒྱ་གར་ལ་ང་ཚོ་མི་ཁ་ཤས་ཅིག་ཡོད་རེད། དེ་ནས་སྦེལ་ཇམ་ལ་ཡོད་རེད། ད་ད་ལྟ་ཡིན་ནའི་རྩོམ་སྒྲིག་ཚན་ཆུང་མང་ཆེ་བ་ད་ལྟ་རང་འཇགས་བསྡད་བསྡད་ཡོད་རེད། ད་ང་ཚོ་འདི་ད་སྤྱིར་བཏང་གི་ང་ཚོ་ཆང་ས་དྲ་ཚིགས་གཅིག་པུ་མ་རེད། ད་བོད་ཀྱི་དྲ་ཚིགས་མང་པོ་ཅིག་གི་ཅིག་ཚོང་གི་རྣམ་པ་དེ་ཕལ་ཆེར་ཡོང་གི་ཡོད་མ་རེད། ད་ཅིག་མཐུན་རྐྱེན་གཞན་པ་སྦྱར་མཁན་དེ་འདྲ་ཅིག་ཏན་ཏན་དགོས་བསྡད་ཀྱི་ཡོད་རེད། ད་ང་ཚོས་ད་ལྟ་ང་ཚོའི་ལས་ཀ་བྱས་དེ་གཙོ་བོ་དང་བླངས་རང་གི་སྒང་ནས་ལས་བསྡད་ཡོད་རེད། ཨ་ནི་ཡང་ཆང་ས་དུས་དེབ་དང་དྲ་ཚིགས་གཉིས་ཆ་ལ་ཡང་ཁྱབ་བསྒྲགས་ཀྱི་སྒང་ནས་ད་ལྟ་ང་ཚོ་ཅིག་མ་དངུལ་དུ་མ་སོང་ན་པེ་ཤ་ཏོག་ཙམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཅིག་ཚོང་ལས་ཀྱི་རྣམ་པ་རེད། མ་གཞི་གཞན་པ་ངོ་མ་ང་ཚོས་ད་ལྟ་ཡང་ཅིག་ཕོ་བུ་མོ་དེ་ཚོ་ཅིག་ང་ལ་ཅིག་དགའ་བོ་དགོས་ཟེར་ཡ་འདྲ་བོ་དང་ང་ལ་ཅིག་སྐྱེ་དམན་དགོས་ཟེར་ཡ་འདྲ་བོ་དང་དེ་ཚོ་ང་ཚོ་ད་ལྟའི་ཆ་ལ་རིན་མེད་བྱས་ནས་བཏང་བསྡད་ཡོད་རེད། ལགས་སོ་ལགས་སོ། ད་ལྟ་རིན་མེད་ཆགས་ཡིན་པ་རེད། ལགས་ལགས། ཨ་ནི་ད་ལྟ་འདི་སྤྱིར་བཏང་ཆང་ས་དྲ་ཚིགས་དེ་འདྲ་ཅིག་ལམ་ལྷོང་དང་ཅིག་ནུས་པ་ཐོན་ཡ་ལ་ཕལ་ཆེར་ད་ཅིག་དྲ་རྒྱ་གཞན་པ་དེ་ཚོ་ལ་ལྟ་ཡོང་དུས་ཁོང་ཚོ་གི་ཁག་དབྱེ་བཞི་ཙམ་ཅིག་བཤད་དགོས་འདུག་དང་པོ་དེ་མི་ཡར་འཛུལ་ནུས་དེ་གི་དེབ་སྐྱེལ་བྱེད་དགོས་ཡ་དང་། ཨ་ནི་གཉིས་པ་དེ་ཨ་ནི་ཁོ་རང་གི་ངོས་ནས་ག་རེ་ཟེར་དགོས་རེད། ཅིག་སོ་སོ་ག་འཚམས་པའི་གི་མི་དེ་སུ་འདུག་ཟེར་ནས་འཚོལ་ཡ་ཅིག་རེད། ཨ་ནི་གསུམ་པ་དེ་ཨ་ནི་དེ་ལ་འབྲེལ་བ་བྱེད། ཨ་ནི་འབྲེལ་བ་ཡག་པོ་བྱུང་པ་ན་མཐའ་མའི་མཐའ་ཐུག་མི་དེ་དང་ཐུག་འཕྲད་བྱས་བྱས་ནས་ཨ་ནི་དངོས་སུ་ཆང་ས་རྒྱག་ཡ་གི་དེ་འདྲ་ཡོང་གི་འདུག་བ། དེ་བྱས་དུས་ཁྱེད་ཀྱི་དྲ་ཚིགས་དེ་གི་མཐུན་རྐྱེན་ལ་བརྟེན་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཆང་ས་རྒྱབ་ཐུབ་པ་དང་དེ་འདྲའི་གི་ལམ་ལྷོང་བསྡད་པའི་གི་དཔེ་མཚོན་དེ་འདྲ་ཞུ་ཡ་ཡོད་ན། ལགས་སོ། ད་ང་ཚོ་ལ་ད་ལྟའི་ཆ་ལ་ཅིག་དམིགས་བསལ་གྱི་ཆང་ས་རང་རྒྱབ་བཞག་ནས་ད་འདི་ཆང་ས་རྒྱབ་བཞག་རེད། ང་ཚོ་ཅིག་གྲུབ་འབྲས་བྱུང་བཞག་རེད་ལབ་ནས་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཡིན་ན་ཡང་ང་ཚོས་ཕན་ཚུན་ལ་ངོ་སྤྲོད་བྱས་བཞག་པ་དང་ཨ་ནི་ཁོ་རང་ཚོ་ཁྱབ་བསྒྲགས་བྱས་ནས་ཁོང་ཚོ་དང་མཉམ་དུ་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་བྱུང་བ་དང་དེ་འདྲ་ང་ཚོ་ད་ལྟ་མང་པོ་བྱུང་ཡོད་རེད། འདུག་འདུག་ད་ལྟ་དཔེར་ན་སི་པན་ནས་མི་གཅིག་གི་ལོ་45་ཡིན་པ་གཅིག་གི་བོད་པ་བུ་མོ་གཅིག་དགོས་ཟེར་ཡ་དེ། ཨ་ནི་ད་ལྟ་ཨ་རི་ནས་བསྟན་འཛིན་ཟེར་ཡ་གཅིག་གི་ཨ་ནི་ཁོ་རང་ལ་ཡང་གཅིག་འདི་འདྲ་གཅིག་དགོས་ཟེར་ལབ་ཡ་དེ་གསལ་བསྒྲགས་དེ་ཚོ་བྱས་འདུག་བ། ད་དངོས་སུ་ཁོ་རང་ཚོ་གི་དོན་དག་འགྲུབ་ཡོད་མེད་དེ་ཁྱེད་ཀྱིས་གསུང་ཐུབ་མ་རེད་པས་ད་ལྟ། མ་རེད། ད་དེ་འདི་འདྲ་རེད། ཁ་ཤས་ཀྱིས་ང་ཚོ་བརྒྱུད་ནས་ཡང་འབྲེལ་བ་བྱེད་དགོས་པ་དེ་འདྲ་ཡོད་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོས་དང་པོ་གསལ་བསྒྲགས་བཏང་ཡོང་དུས་ང་ག་ཅིག་འབྲེལ་གཏུག་བྱེད་ས་དེ་མ་བཞག་རོགས་བྱེད། ཨ་ནི་ང་ལ་གལ་སྲིད་འབྲེལ་བ་བྱེད་སྙིང་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་འབྲེལ་བ་བྱས་ནས་ང་ལ་ཨ་ནི་ཚུར་ད་ཅིག་ཁ་པར་ཨང་གྲངས་ཡིན་ན་རེད། ང་གཉིས་སྒེར་གྱི་འབྲེལ་བ་དེ་དེ་ནས་བྱས་ནས་འགོ་འཛུགས་རོགས་བྱེད། ཁ་ཤས་ང་རང་ཁ་པར་ཨང་གྲངས་དང་ང་རང་གློག་འཕྲིན་ཨང་གྲངས་ག་རེ་ཡིན་ན་དེ་ལ་བཞག་ན་འགྲིག་གི་ཡོད་ཟེར་ནས་དེ་བཞག་པ་ཡིན་ན་ང་ཚོས་བཞག་དགོས་རེད། ད་དེ་བརྒྱུད་ལམ་གཉིས་ཆགས་དུས་ཨ་ནི་ཁ་ཤས་ལ་ཁ་ཐུག་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད་ཡོང་དུས་ང་ཚོ་ལ་ཁྱོན་ནས་འབྲེལ་བ་མ་བྱུང་རྒྱུ་དེ་འདྲ་ཡི་ཏན་ཏན་ཡོང་གི་ཡོད་རེད། ལགས་སོ། ཡིན་ན་ཡང་དཔེ་བཞག་ན་ངོ་མ་ད་ལྟ་འདི་སུད་སི་དུ་བ་ལ་མི་གཅིག་གིས་ཁྱབ་བསྒྲགས་ཅིག་བྱས་ནས་དེ་ལ་ང་ཚོས་ད་ལྟ་ལྡེ་ར་ལྡུན་དུ་བ་ནས་ཡང་ངོ་སྤྲོད་བྱེད་ཡ་དང་། དེ་ནས་བོད་ནང་ལོགས་ནས་བུ་མོ་གཅིག་གིས་ཡང་ཁྱབ་བསྒྲགས་ཅིག་བྱས་ནས་ང་ཚོས་ད་ཅིག་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། འདི་བ་ནས་ཁྱོན་བསྡོམས་སྐྱེས་པ་བདུན་ཙམ་མོ་ངོ་སྤྲོད་བྱེད་ཡ་དེ་འདྲ་བྱུང་བོད་ནང་ལོགས་ལ་ཁྱེད་ཀྱི་ཆང་ས་དྲ་ཚིགས་ཐོག་ལ་ཡང་ཅིག་དོ་སྣང་ཡོད་རྒྱུ་རེད་ཁྱེད་ཀྱིས། ད་དང་པོ་དུ་བ་ཕོན་ཆེན་པོ་རེད། དང་པོ་ང་ཚོས་གསར་མ་བཏོན་སི་དུ་བ་ལ། བདུན་ཕྲག་གཉིས་སུ་རིང་གང་ལ་ཧ་ལས་ཕོན་ཆེན་པོ་རེད། ཡིན་ནའི་རྗེས་སུ་ད་རྒྱ་ནག་བཀག་བཞག་ཡོད་རེད། ད་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཨ་ནི་ཆང་ས་དུས་དེབ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཀྱི་དྲ་ཚིགས་འདི་དངོས་གནས་གལ་ཆེན་པོ་གཅིག་དང་དྲ་ཚིགས་འདི་གནས་སྐབས་ཀྱི་ལས་དོན་ཅིག་མ་ཡིན་པར་མཐར་ཐུག་གི་ལས་དོན་དམིགས་ཡུལ་འགྲུབ་ཡ་གི་དེ་འདྲའི་ལས་དོན་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ཡོང་དུས་ཡང་དྲ་ཚིགས་ཀྱི་ལམ་ལྷོང་ཡོང་ཡ་ལ་ད་འགའ་ཤས་ཅིག་བཤད་པ་ཡིན་ན་གཅིག་གི་རྒྱུ་ཆ་ཕྱུག་པོ་དགོས་པ་དང་ཨ་ནི་དུས་ནས་དུས་སུ་ཅིག་དེ་ཐོག་ལ་ཡང་ཅིག་གནས་ཚུལ་ཁ་སྣོན་སྤྲད་ཐུབ་པ་ཟེར་ཡ་དང་ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། མཐར་ཐུག་གི་དམིགས་ཡུལ་འདི་ཡིན་ཟེར་ཡ་གི་དེའི་ཕྱོགས་སུ་འགྲོ་ཐུབ་ཡ་ཅིག་དགོས་ཟེར་གི་འདུག་ཁྱེད་ལ་ད་ལྟ་དཀའ་ཁག་འདྲ་པོ་འཕྲད་བསྡད་ག་རེ་ཡིན་ན་ཅིག་ཁྱེད་ཀྱི་མ་འོངས་པའི་ཅིག་དམིགས་ཡུལ་གང་ཡིན་ཡང་། ལགས་སོ། ད་ད་ལྟའི་ཆ་གི་ང་ཚོའི་དཀའ་ཁག་ཆེ་ཤོས་དེ་ང་ཚོ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན་ང་ཚོ་ལ་ཆེད་ལས་ཀྱི་ཨ་ནི་རྩོམ་སྒྲིག་པ་དང་ཆེད་ལས་ཀྱི་ལས་ཁུངས་དང་དེ་ཚོ་ཞེ་པོ་ཞེ་པོ་ཡོད་པ་མ་རེད། ད་སོ་སོ་རང་གི་ནམ་རྒྱུན་དང་བླངས་ཀྱི་ལས་ཀ་བྱེད་བསྡད་པ་རེད། ད་དེ་ང་ཚོའི་དཀའ་ཁག་དེ་ཆེ་ཤོས་དེ་རེད། མ་འོངས་པ་ང་ཚོས་ག་རེ་གི་བསམ་བློ་བཏང་ཡོད་ལབ་ན་ད་ལྟ་ཉེ་ཆར་ང་ཚོའི་མ་ལུས་སུ་སྔོན་དུ་བ་ལ་ཕ་གི་ལ་ལས་ཁུངས་ཆུང་ཆུང་ཅིག་ཡོད་པ་རེད། ཨ་ནི་དེ་ལ་ལས་ཀ་གཅིག་གཉིས་ཅིག་ད་འཕྲལ་སེལ་རང་རྐང་ལ་ཡོད་པ་རེད། ད་མ་འོངས་པ་མུ་མཐུད་ནས་ཅིག་འདུག་ཨ་ནི་ཡང་ཅིག་རོགས་ཚོགས་འཚོལ་ཡ་ཡིན་ན་རེད། ཕ་གི་ལ་ཅིག་ཏོག་ཙམ་འགྲོ་སོང་ཅིག་བཏང་ཕ་གི་ནས་མི་གཅིག་གི་དེའི་སྒང་ལ་ལས་ཀ་ཅིག་ཨ་ནི་ཅིག་མ་འོངས་པ་ཡང་ཅིག་སྒང་ལ་རྩོམ་སྒྲིག་བཏང་ཡིན་ན་རེད། དེ་དང་འབྲེལ་གྱི་ལས་ཀ་གཞན་པ་ག་རེ་ཅིག་དགོས་ན་མུ་མཐུད་ནས་ཅིག་ཐུབ་ཡ་གི་དེ་འདྲ་གི་ཅིག་འཆར་གཞི་དང་ལས་རིམ་ཅིག་ང་ཚོ་སྒྲིག་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ། ད་ད་ལྟ་ངེད་ཀྱིས་འདི་འདྲའི་མ་ཅིག་བཏང་ཡོང་དུས་ཁྱེད་ཀྱི་ཆ་ཚང་དྲ་རྒྱ་འདི་གི་བོད་ཡིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་གོམས་གཤིས་དང་བོད་ཡིག་ཡར་རྒྱས་གཏོང་ཡ་དང་གོང་འཕེལ་གཏོང་ཡ་གི་དམིགས་ཡུལ་དེ་མ་ཚད་ཨ་ནི་གཉེན་སྒྲིག་ཡོང་ཡ་གི་འབད་བརྩོན་དང་ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་ཁྱེད་ཀྱིས་ད་ལྟ་ཅིག་ཆང་ས་དུས་དེབ་ཟེར་ཡ་ཅིག་བཏོན་གནང་གི་ཡོད་ས་རེད་བ། ལགས་སོ། དེ་ཡང་ཁྱབ་ཆེ་ཆུང་ག་འདྲ་འདྲ་བོ་ཅིག་རེད། ད་ཆང་ས་དུས་དེབ་ད་ལྟའི་ཆ་ལ་ཅིག་ག་རེ་ལབ་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོན་ཁྲ་ཡོད་པའི་ཨ་ནི་དུས་དེབ་དེ་སི་དྲ་ག་གྲངས་རེད། ཨ་ནི་དེང་སང་ནང་ག་འདྲ་བོ་ཡིན་ན་ད་འགྲེམས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ཆང་ས་དུས་དེབ་འདྲ་བོ་ཡིན་ན་བོད་ནང་ལོགས་ནས་མངགས་ཉོ་བྱེད་མཁན་ང་ཚོ་ལ་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ཁོང་ཚོས་ཡ་མངགས་ཉོ་བྱེད་ཡོང་དུས་ང་ཚོ་མི་སྒེར་ལ་བཏང་ས་ལ་མི་སྒེར་ལ་བཏང་གི་ཡོད་རེད། ཡང་ཁ་ཤས་ཀྱིས་དེབ་ཀྱི་མངགས་གི་ཡོད་རེད། དེབ་བཏང་ས་ལ་དེབ་ཀྱི་བཏང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལོ་འདྲ་བོ་ཡིན་ན་འབྲུག་ལ་བཏང་གི་ཡོད་རེད། འབྲུག་ལ་བཏང་ཨ་ནི་འབྲུག་ནས་ང་ཚོ་ཕ་གི་ལ་མི་གཅིག་ཡོད་རེད། ཁོས་ཨ་ནི་གཅིག་སློབ་གྲྭ་ཁག་དང་དཔེ་མཛོད་ཁག་དེ་ཚོ་ལ་བཀྲམ་ཨ་ནི་འདྲ་འདྲ་བོ་ཅིག་ཡོང་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ང་ཚོས་ད་མཐའ་མ་སྐར་མ་གཅིག་མ་ཞིག་མི་འདུག་ཨ་ནི་མཐའ་སྡོམ་དེ་ལ་ཁྱེད་ཀྱིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ཆང་ས་དྲ་རྒྱ་དུས་རྒྱུན་བརྒྱུད་ནས་ཨ་ནི་ཅིག་རྒྱ་ཆེ་ང་ཚོའི་ཉེ་གནས་རེད། དེ་ཚོ་ལ་ཁྱེད་ཀྱི་དྲ་རྒྱ་གི་བརྒྱུད་ཀྱི་ནས་ལེགས་སྐྱེས་ཕུལ་ཐུབ་ཡ་དེ་ག་རེ་རེད། ཨ་ནི་སྤྱི་ཚོགས་ཞབས་ཞུ་གི་ད་ཅིག་གཙོ་བོ་དེ་ཚོ་ལ་སོགས་པ་གི་མཐའ་མའི་ཁྱོད་རང་གི་གསུང་འདོད་ག་རེ་ཡོད་མེད་ཅིག་གསུང་རོགས་བྱེད། ལགས་སོ། ད་དམིགས་བསལ་གྱི་ང་ཅང་ཞུ་བྱ་གི་མི་འདུག་ཡིན་ནའི་ད་ང་རང་ད་ལྟ་བར་དུ་ཅིག་དྲ་ཚིགས་དང་བོད་ཀྱི་རྩོམ་སྒྲིག་དང་དེ་ཚོ་འབྲེལ་ལས་ཀ་བྱེད་ཡོང་དུས། ད་ལྟའི་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་ཡག་པོ་ཡོད་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་བོད་ཀྱི་སྐད་ཡིག་ལ་ཞལ་ཞེན་ཡོད་མཁན་དེ་འདྲའི་ཅིག་མང་པོ་ཅིག་ཡོད་རེད། འདི་བྱེད་དུས་ང་ཚོས་དུས་རབས་དང་མཐུན་པའི་ང་ཚོའི་སྐད་ཡིག་འདི་ཅིག་ག་བ་ནས་ལམ་ཁ་ཅིག་རག་གི་འདུག་ག་བ་ནས་མདུན་ལམ་ཡག་ག་ཅིག་འདུག་འདི་ལ་ང་ཚོས་ཏན་ཏན་ཅིག་བསམ་བློ་གཏང་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་བོད་ནས་ཕེབས་པའི་ན་གཞོན་རྩོམ་པ་པོ་དང་ཆང་ས་དྲ་རྒྱ་ཡི་རྩོམ་སྒྲིག་པ་ཨ་རིག་འགྱུར་མེད་ལགས་དང་མཉམ་ཁོང་གིས་གཙོ་གཉེར་བྱས་པའི་གི་ཆང་ས་དྲ་རྒྱ་ཡི་དགོས་དམིགས་དང་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་དོ་སྣང་ཇི་ཙམ་སླེབས་བཞིན་ཡོད་མེད་སྐོར་བཅར་འདྲི་ཞུ་བ་ཡིན།